བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སང་ཉིན་ཕྱི་ཚེས་19ཉིན་ཟངས་དཀར་ཁུལ་དུ་ཆིབས་བསྒྱུར་གནང་གི་ཡོད་པ་ལྟར། ཁུལ་དེའི་དཀར་ཆ་ཕོ་བྲང་དང་མི་མང་བཅས་ནས་ཕེབས་བསུ་ཞུ་རྒྱུའི་གྲ་སྒྲིག་གནང་བཞིན་པ་རེད་འདུག། རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ང་ཚོའི་ཟངས་དཀར་དཀར་ཆ་དགོན་གྱིས་ལོ་ངོ་མང་པོའི་རིང་ལ་དེ་ནས་ད་དབྱར་ཆོས་ཆེན་པོ་ཨ་ནི་ཚོགས་མགོན་དུ་ཆིབས་བསྒྱུར་གནང་རོགས་བྱས་ཟེར་ནས་ཨ་ནི་གསོལ་འདེབས་ཡང་ཡང་ཞུས་པ་ལ་བརྟེན་ནས་ད་ད་ལོ་2025ཨ་ནི་ཕྱོགས་གཅིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90ཕེབས་པའི་99སྟོན། ཨ་ནི་བྱམས་བརྩེའི་ལོ་འདི་ལ་ཨ་ནི་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ང་ཚོའི་ཟངས་དཀར་ཁུག་ཁུག་འདི་ལ་ཞབས་སོར་འཁོད་ཡ་དེ་དངོས་གནས་ཟངས་དཀར་སྐྱ་སེར་མི་མང་ཚང་མ་ཨ་ནི་ཕྱོགས་གཅིག་ནས་བསོད་ནམས་ཆེན་པོ་ཅིག་བསགས་ཡ་གི་གོ་སྐབས་ཅིག་རེད། ཨ་ནི་ད་ཏ་རིག་19ཉིན་ཀ་འདི་ཕེབས་ཡ་གི་འདུག་ཟེར་ནས་གཏན་འཁེལ་དེ་རེད། ཨ་ནི་སེར་སྐྱའི་མི་མང་ཚང་མ་ཕེབས་བསུ་ཞུ་ཡ་ལ་ད་འདུག་ཟེར་ནས་གྲ་སྒྲིག་ཚ་ཚ་འུར་འུར་ག་འགྲོ་བསྡད་ཡོད་རེད། ལགས་སོ། སྤྱིར་བཏང་ཟངས་དཀར་མི་མང་གི་ངོས་ནས་སྐྱབས་མགོན་རིན་པོ་ཆེ་ལ་ངོས་འཛིན་འདྲ་ཅིག་ག་འདྲས་ཤིག་གནང་གི་རེད། འོ་དེ་ནི་རེད། ད་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཟངས་དཀར་མི་མང་གི་འབྲེལ་བ་འདི་སྐུ་ཐོག་འདི་གཅིག་པུ་མ་ཡིན་པ་སྐུ་ཐོག་མང་པོའི་རིང་ལ་ད་དཔེ་བླ་སློབ་ཀྱི་འབྲེལ་བ་དཔེ་ཤུགས་ཆེན་པོ་རེད། དངོས་གནས་དྲང་གནས་ཡོད་རེད། ལྷག་པར་དུ་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་དེ་ནས་ཨ་ནི་ཕྱི་ལོ་1979ལོ་ལ་ཐོག་མར་ཕེབས་རེད། དེ་དུས་ཟངས་དཀར་ལ་དེ་འདྲའི་གི་གྲ་རྒྱས་པོ་ཡོད་མ་རེད། ཕེབས་ལམ་ལ་དངོས་གནས་དྲང་གནས་དཀར་དཀྱིལ་ཟེར་ས་དེ་ནི་ད་ཆིབས་འགྲུལ་དེ་འདྲའི་ལམ་ཁ་དེ་འདྲའི་ཡག་པོ་ཡོད་མ་རེད། དེང་སང་ནང་བཞིན་ཨ་ནི་སྐུ་ངལ་འཛེམས་མེད་ཐོག་ནས་འདུག་ཕེབས་བྱས། ད་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་ཐེངས་མ་མང་པོ་འདུག་ཞབས་སོར་འཁོད་རེད། ལྷག་པར་དུ་ཨ་ནི་ཟངས་དཀར་མི་མང་གི་མཚམས་མཚམས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཟངས་དཀར་མི་མང་ལ་ཐུགས་བརྩེ་དེ་ད་ཁ་ནས་བརྗོད་ཕོད་ཡ་ཅིག་མ་རེད། ཆོས་གཅིག་པུ་མ་རེད། སྲིད་ཀྱི་ཐོག་ནས་རེད། ཟངས་དཀར་མི་མང་དེ་ཁུག་ཁུག་ཅིག་ལ་ལྷག་བསྡད་ཡོད་རེད། དེ་བར་དུ་ཅིག་ལ་ཁོ་ཡར་རྒྱས་མེད་པ་བྱས། སྐྱབས་མགོན་རིན་པོ་ཆེ་དམིགས་བསལ་གྱི་ལས་ཞུགས་བསྡད་མཁན་གྱི་ད་སྲིད་དོན་པ་དེ་ཚོ་ལ་ཁྱེད་ཚོས་ཟངས་དཀར་བ་དེ་ཚོ་ལ་ཅིག་ཡར་རྒྱས་གཏོང་ཕྱོགས་སྐོར་ལ་ཅིག་བྱེད་ཡ་ཅིག་མི་འདུག་ཟེར་ཏེ། ཐ་ན་དེ་འདྲའི་རིགས་ཀྱི་དཔེ་ཟངས་དཀར་གྱི་ཡར་རྒྱས་སྐོར་ལ་འདུག་སེ་ཐུགས་སྣང་གནང་བྱས། ཨ་ནི་ཟངས་དཀར་གྱི་སློབ་གཉེར་ཤེས་ཡོན་ད་དཔེ་དངོས་གནས་ད་ཅིག་བཀའ་དྲིན་ད་གཞལ་མི་ཕོད་པ་ཅིག་རེད་འདོད་རེད། དངོས་གནས་དེ་ལ་དཔག་པའི་དེ་ནི་ཟངས་དཀར་མི་མང་དངོས་གནས་ད་རྒྱལ་བ་ཐམས་ཅད་མཁྱེན་པ་ཟེར་དུས་ང་ལ་དངོས་གནས་དྲང་གནས་བློ་སྙིང་བྲང་གསུམ་གཏད་དེ་དཔེ་དངོས་གནས་འདི་བྱེད་མཁན་ཅིག་རེད། ལྷག་པར་དུ་ང་ཚོའི་ཟངས་དཀར་འདི་ཀར་གིལ་ལྗོངས་ནང་རེད་འདོད་རེད། ཌིས་ཊིག་ཀར་གིལ་རེད་དེ། ཀར་གིལ་གྱི་ཁ་ཆེ་ཆོས་ལུགས་ཤ་ཡི་ཆོས་ལུགས་རེད། དམིགས་བསལ་གྱི་ཁོང་ཚོ་གི་རྒྱལ་བ་ཐམས་ཅད་མཁྱེན་པ་ལ་དད་པ་དེ་ཧང་སང་ཡོད་རེད། དངོས་གནས་དྲང་གནས་ཡོད་རེད། ད་དེ་དངོས་གནས་ད་ནང་པ་ཟངས་དཀར་ནང་པ་གཅིག་པུ་མ་རེད། ཟངས་དཀར་ཕྱི་པ་དང་ཟངས་དཀར་ཡུལ་ལྗོངས་འདི་གི་ཕྱི་པ་དེ་ཚོ་དམིགས་བསལ་གྱི་དད་པ་ཡོད་རེད། དེ་འདྲ་ཅིག་རེད། ཨ་ནི་དེ་ནས་ད་རེས་ད་སྐྱབས་མགོན་རིན་པོ་ཆེ་དངོས་སུ་དེ་ཆིབས་བསྒྱུར་གནང་དགོས་རེད་བ་ལ། དངོས་སུ་དེ་ཆིབས་བསྒྱུར་གནང་ཆོས་འབྲེལ་གནང་དགོས་རེད། ཨ་ནི་དེ་ནས་སྤྱི་སྤྱོད་ལས་ཞུ་ཡས་རེད་འདུག་བ་ལ། དེ་ཡིན་དུས་ཟངས་དཀར་མི་མང་ལ་དེའི་མཚོན་དོན་འདྲ་ཅིག་ག་རེ་རེད། ག་འདྲས་འདྲ་ཅིག་བརྩི་དགོས་རེད། ད་ད་ལན་ད་ཅི་ཞུས་པ་ནང་བཞིན་རེད། སྐྱབས་མགོན་ཐམས་ཅད་མཁྱེན་པ་སྤྱི་བཏང་ཐེངས་མང་པོ་ཕེབས་རེད་དེ། ད་ལན་གྱི་དུས་ཚོད་འདི་ཟངས་དཀར་མི་མང་གི་དམིགས་བསལ་གྱི་དགའ་ཚོར་ཅིག་ཡོད་རེད། ཕྱོགས་གཅིག་ནས་རེད། ད་ཁ་སང་6ཇུ་ལའི་ལ་སྐྱབས་མགོན་ཐམས་ཅད་མཁྱེན་པའི་གི་གོ་སྟོན་90གོ་སྟོན་དངོས་གནས་དྲང་གནས་དེ་སྐྱིད་པོ་བརྩིས་རེད། ཨ་ནི་བྱམས་བརྩེ་ལོས་ཀྱི་ཉིན་མོ་ཞིག་འདུག་ཟེར་ནས་བརྩི་གི་ཡོད་རེད། དེ་ག་ནང་བཞིན་ད་ཁོ་མི་སོ་སོའི་གི་ཁྲལ་རྒྱས་བསྡུས་ལ་མ་དཔག་པའི་སོ་སོའི་བསམ་བློའི་ནང་ལ་རྒྱལ་བ་ཐམས་ཅད་མཁྱེན་པའི་གི་གོ་སྟོན་བརྩི་ཡ་དང་བྱམས་བརྩེ་ལོ་བརྩི་ཡ་དང་། ལྷག་པར་དུ་ད་ལོ་ང་ཚོའི་དབྱར་ཆོས་ཟེར་ནས་ད་ཆོས་ཕྱོགས་ཀྱི་མཛད་སྒོ་ཆེ་ཤོས་ཅིག་རེད། དེ་རེད། ལ་དྭགས་ལ་ཚོགས་ནས་ཕལ་ཆེར་ལོ་10འགྲོ་གི་རེད། ད་འདི་ད་ལོ་ཟངས་དཀར་འདི་10པ་ཆགས་བསྡད་ཡོད་རེད། དབྱར་ཆོས་ཆོས་ཕྱོགས་ཀྱི་འདུ་འཛོམས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དབྱར་ཆོས་འདིའི་ནང་ལ་ལ་དྭགས་ཁྱོན་གྱི་དགོན་པ་དེ་ཚོ་གི་ཚང་མས་མཉམ་ཞུགས་གནང་དགོས་རེད། ག་འདྲས་རེད། ལ་དྭགས་ཁྱོན་གྱི་དགོན་པ་ཙམ་དུ་དགོན་པའི་སློབ་ཕྲུག་ཙམ་དུ་མ་ཟད་པའི་ཨ་ནི་སྐྱ་བོའི་སློབ་གྲྭ་མང་པོ་འདི་ན་ང་ཚོས་ཀྱི་གདན་ཞུས་བཞག་རེད། ལ་དྭགས་ཁ་ནས་དེ་ནས་འཇམ་དབྱངས་སློབ་གྲྭ་ཟེར་མཁན་དང་ལམ་སྒྲོན་སློབ་གྲྭ་ཟེར་མཁན། པབ་ལིག་སློབ་གྲྭ་ཟེར་མཁན། ད་སློབ་གྲྭ་མང་པོ་ང་ཚོས་ཕྲུ་གུ་10་15་20དེ་འདྲའི་ང་ཚོས་འདུག་ཡོད། ད་ང་ཚོས་ སྤུ་གུ་10 10 15 15ལ་རེད་དེ། སློབ་གྲྭ་ཁ་ཤས་ཀྱིས་སྙན་ཞུ་དཔེ་ལེན་རོགས་བྱས་ཟེར་ནས་དེ་འདྲའི་གི་ང་ཚོ་རེ་བ་བཏོན་སོང་སྟེ། ང་ཚོ་དེ་རེ་བ་དེ་འགྲུབ་ཐུབ་མ་སོང་། ག་རེ་ཟེར་ན། དེ་ང་ཚོའི་ལ་དྭགས་གཅིག་པུ་མ་ཡིན་པ། ཨ་ནི་ཧི་མ་ཅལ་མངའ་ཁོངས་དྭགས་པོ་གྲྭ་ཚང་། མངའ་རིས་གྲྭ་ཚང་། ཨ་ནི་སྤི་ཏི་ཁུལ་གྱི་དགོན་པ་ཁག་ཨ་ནི་ཟངས་དཀར་ཁུལ་གྱི་བཙུན་མའི་དགོན་པ། ཨ་ནི་ང་ཚོ་གི་འདི་མ་སློབ་གཉེར་བྱས་བསྡད་མཁན་དཔེ་དྷ་རམ་ས་ལ་ཡོད་བསྡད་མཁན་བཙུན་དགོན་དེ་ཚོ་ང་ཚོས་དེ་གདན་འདྲེན་ཞུས་བྱས། ཕལ་ཆེར་སློབ་ཕྲུག་400ལྷག་ལྷག་ཅིག་དེ་འདུ་འཛོམས་ཆགས་བསྡད་ཡོད་རེད། ཚང་མ་ལ་ཇུ་ལེ། དེ་ནས་ངའི་མིང་བསྟན་འཛིན་ནི་གདོང་ལེ། དེ་ནས་ང་ཡ་དེ་ནས་ང་གླེ་ལམ་སྒྲོན་ནས་ཡོང་སྟེ་ལེ། ང་ཡ་ཀ་ཟངས་དཀར་ལ་དེ་ནས་ཟངས་དཀར་ཡར་ཤོ་ཆེན་མ་ཡོང་སྟེ་ཉ་ལེ། ང་ཡ་ཀ་སྟག་ཚལ་ཐང་ལ་ཡོང་སྟེ་ལེ། དེ་ནས་ང་མཚན་ཉིད་སྦྱངས་ཏེ་ལོ་2་སོང་སྟེ་ཉ་ལེ། དེ་ནས་མཚན་ཉིད་པོ་མ་མ་ལབ་རོགས་མང་པོ་བྱ་རག་ལེ། བ་ཀི་སློབ་ཚན་ནས་ཕྱང་བ་ཀི་སློབ་ཚན་ངོན་སྦྱང་ང་ལ་ལེ། དེ་ནས་ཡང་ཨ་ཟུག་བསམ་བློ་བཏང་ང་ལང་མ་རོགས་མང་པོ་བྱ་རག་ལེ། འདི་ནང་མི་མང་མཉམ་ཞུགས་བྱེད་ཀྱི་རེད། ཇི་ལྟར་མི་མང་དོ་སྣང་ཆེན་པོ་ཞུ། ཡོད་རེད། མི་མང་ཡོད་རེད། མི་མང་ད་ལྟ་གཡུལ་ཁ་རྨོངས་པའི་གི་དེ་ནས་ལོ་ཡར་རྒན་པ་ལས་བསྡད་མཁན། ཐ་ན་ཨ་ནི་ཆང་ས་རྒྱག་བསྡད་མཁན་དེ་ཚོ་མང་པོ་ཁོང་ཚོ་ལོ་མང་པོ་བསྐྱངས་བྱས། མཚན་ཉིད་སྦྱངས། འདུ་ར་སྦྱངས། ཏཱ་རེ་སྦྱངས་བྱས་ཡོད་རེད། ད་ཁོང་ཚོ་ཁོ་རང་ཚོའི་ངོས་ནས་བསམ་བློའི་ནང་ལོགས་ལ་ཅིག་དགའ་སྤྲོ་ཅིག་ཡོད་རེད། ཨེག་སའི་ཊེཌ་ཟེར་གྱི་རེད་པ། དེ་འདྲ་ཅིག་ཡོད་རེད། སོང་ཙང་ད་དེ་རྒྱལ་བ་ཐམས་ཅད་མཁྱེན་པའི་གི་བཀའ་དགོངས་རེད། དངོས་གནས་ཕན་རླབས་ཆེན་པོ་རེད། དེ་ནང་པ་ཙམ་དུ་མ་ཟད་པའི་ད་དེ་ཅི་ཞུས་པ་ནང་བཞིན་རེད། ཀར་གིལ་མི་མང་དེ་ཚོ་ལ་དེ་ཨེ་ཕེག་དེ་ཏན་ཏན་ཡོད་རེད། ཁོང་ཚོ་ལ་རེད། ད་ག་ལ་བ་རེད། ད་འདི་ནས་ལས་ཀ་ག་བ་ལ་ཡིན་ན་ད་མ་ཚ་གི་དེ་ཚོ་ལ་ང་ཚོ་གི་རོགས་པ་བྱས་འདི་ནས་ལྕགས་རྩི་བཏང་ཡ་ལ་སོགས་པ། དེ་ནས་ཡང་ནང་ལོགས་ལ་ལས་ཀ་ག་རེ་བྱེད་དགོས་ཡོད་ན་ཆ་ཚང་བྱེད་བསྡད་པ་རེད། ད་ང་ཚོ་ཡུལ་པ་དེ་ཚོ་ཆ་ཚང་གི་ཡུལ་མི་ལ་ཡ་མི་འདུག་ད་ཆ་ཚང་གི་གྲ་སྒྲིག་གནང་བྱས་བསྡད་ཡོད་རེད། ང་ཚོ་བཟང་ལ་པ་ནོ་ཕེ་པོ་ཕེ་པ་ནོ་ཡ་ལེ། དེ་ཡུལ་ཚང་མ་ནི་གྲོང་པ་ནི་མི་10་10་10་ཆོག་ར་ང་ཚོ། ཁོང་ཚོ་ཟ་ཧ་ལ་ཕེབས་ད་ཧའོ་ཡི་ཚ་པ་ཡོང་ཚ་ཧ་མ་ཚོར་མེད་མ་ནི། ཁོང་ཡི་ཙམ་ཧུ་ནེ་ཏེ་པོ་སོང་ཏེ། ང་ཚོ་དྲི་བ་དེ་ད་རང་ཡིན། ཨ་ནི་དགེ་བཤེས་ལགས་ངོས་ནས་ཅིག་གསུང་དགོས་ཡ་ཡོད་ན་གསུང་བཞག་ན་འགྲིག་གི་འདུག་དེ་ནས་རེད་ད། ནོར་ཝེ་རླུང་འཕྲིན་འདིའི་བརྒྱུད་ནས་དེ་ནས་ཕྱོགས་དང་མཚམས་ནས་དེ་ནས་ཟངས་དཀར་ལ་ཨ་ནི་ཕེབས་འདོད་ཡོད་མཁན་ཡོད་ན་ཨ་ནི་ཕེབས་རོགས་གནང་། ཨ་ནི་ང་ཚོ་དེ་བཞུགས་ས་ཨ་ནི་གུར་ཡོད། འོ་ད་གུར་གྱི་ད་མཉམ་དུ་ལ་ཆུ་དང་གློག་དང་ཨ་ནི་གསང་སྤྱོད་དང་དེ་ཚོ་གང་ག་བས་གོ་སྒྲིག་ཆ་ཚང་ཨ་ནི་གཞུང་གི་ངོས་ནས་འདུག་ཞུས་བཞག་འདུག་གལ་སྲིད་དེ་མིན་པ་ཡིན་ན་ཡང་ང་ཚོས་ཁ་སང་ནས་ཨ་ནི་ཡུལ་ཁག་སོ་སོ་ལ་འདུག་སེ་ངོ་སྤྲོད་བྱས་བཞག་ཡོད་རེད། ཨ་ནི་མཆོད་མཇལ་བ་དང་གནས་མཇལ་བ་དང་གནས་སྐོར་བ་ཨ་ནི་གསུང་ཆོས་པ་དེ་འདྲ་སླེབས་སོང་ན་ཨ་ནི་སྤྱི་པའི་སྤྱི་ཁང་ཡིན་འགྲོ། སོ་སོའི་སྒེར་གྱི་ནང་གི་ཨ་ནི་ད་ཁོ་ཁང་པ་ཡག་སྡུག་ལ་དཔག་པའི་ག་རེ་ཡིན་ན་ཁོང་ཚོ་ལ་དཔེ་གོ་སྐབས་སྤྲད་དགོས་རེད། ཁང་པ་ཕུལ་དགོས་རེད། ཨ་ནི་ཞལ་ལག་ཅིག་ཡིན་ན་འདི་བྱེད་དགོས་རེད་ཟེར་ནས་ང་ཚོས་ཞུས་བཞག་ཡོད། ཕལ་ཆེར་སྐུ་ངལ་མི་འཕྲད་བསམ་པའི་བསམ་པ་ཡོད། དབྱར་ཁ་དུས་ཚོད་ཡག་ཤོས་ཅིག་ཆགས་བསྡད་ཡོད་རེད་ཟངས་དཀར་འདི། ཨ་ནི་རྣམ་པ་ཚོ་ཕེབས་འདོད་ཡོད་ན་ཨ་ནི་ཕེབས་ཡག་གི་ལམ་ཁ་མ་ན་ལི་ནས་དེ་ཆུ་ཚོད་8་རེད། ཨ་ནི་གླེ་ནས་དེ་བྱ་དར་བརྒྱུད་ནས་ཆུ་ཚོད་4་རེད་ཀྱི་འདུག་དེ་ནས་ཡང་ཀར་གིལ་བརྒྱུད་ནས་ཡོང་ན་ཆུ་ཚོད་7་9་10་དེ་འདྲའི་འགོར་གྱི་འདུག་ཨ་ནི་ཡང་གླིང་ཤེད་བརྒྱུད་ནས་འགྲོ་ས་ཅིག་ཡང་ཡོད་རེད། ཡང་ཆུ་ཚོད་7་8་ཅིག་འགྲོ་ས་ཁག་གསུམ་བཞི་ཅིག་ཡོད། རྣམ་པ་ཚོ་ག་བ་ནས་ཕེབས་ན་ཨ་ནི་མོ་ཊ་མ་རག་པ་དང་དེ་འདྲ་ག་ནས་དཀའ་ངལ་མེད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་།